ང་མཛེས་བཟོ་པ་ཡིན། ང་རྒྱན་གོས་པ་ཡིན། ང་ཇ་མ་ཡིན། ང་སོ་བ་ཡིན། ང་སྦྱིན་བདག་ཡིན། ང་སྦྱིན་བདག་མ་ཡིན། ང་རྡོ་རྗེ་ཡིན། ང་ལྷ་མོ་ཡིན། ང་གཉིས་རྡོ་རྗེ་ལྷ་མོ་ཡིན། ང་མཐོ་སྒང་ནས་ཡོང་བ་ཡིན། ངའི་གཏམ་རྒྱུད་ངོ་མཚར་ལྡན། ཡང་ཉི་མ་གཅིག་གི་འགོ་ཚན་དང་ཞིག། ད་ནི་ཐག་ཐག་གི་ཤོང་ས། ཨོ་དེ་ཚོ་ཐག་ཐག་སོང་མ་མོ། རྒྱན་ཁང་ཆ་སི་དང་། རྒྱན་ཁང་ཆ་འབོད་མ་ཐུབ། སི་ག་ན་ནང་འབོད་ནོ་གོ་ཅི་ཞིག་ད་ནང་རིག་ཟེར་དེ་རང་བཤད་ན། འདི་རྒྱ་ནང་འདི་ས་གི་རོགས་པ། ད་ང་ཆོས་རེ་ཐང་ས་ད་ཟ་མ་གི་དུམ་འདི་ཁ་ད་ཤི་ས་གི་ཟ་མ་ལ་ཞིག་རེ་ཤི་ནོ་ཟ་མ་དེ་ལ་ཀ་གཙང་མ་ཡིན་ནོ་ད་རྒྱ་ཤི་གི་ནོ། ལུས་སུ་ཧོན་པོ་སྐོར་ཙི་ན་ད་དེ་ནི་དེ་ཤི་ད་ཤི་ལ་ད་འོ་ཟི་གི་འོ་ཟི་དུ་མོ་ཟི་ཧྲ་ན་དུ་མོ་ཤི་ན་ད་འདི་ཚ་ནི་ན་ཟི་ཟི་ཟི་ཡང་འོ་ཟི་ཉུང་གི་མོ། དེ་ཅིག་ད་ཅི་འོ་ཟི་ཟི་ཁང་ཟི་ཙིག་ད་ཧྲ་ཅི་རེད་ཟི། 你好，几位？你别坐，两个就啊。啊，我们这烤羊排非常好吃。 哦，来一个。酥油茶是饮料是吧？ 啊，酥油茶是饮料，但是它是咸的。 那也来一个好了。 啊，一杯是吧？一杯还是两杯？ 先一杯吧。 哦，行的。 看味道。 这是生的牦牛肉和那个糌粑，这个非常好吃。 生的啊？ 啊，对，非常好吃。其实它吃生的，就像吃这边的生的那个海鲜是一个道理，非常好吃的，你们可以尝试一下。 哦，生的还是算了。 土豆片。ད་ཡེ་ཟི་ཧུ་གི་ཟ་མ་འདྲ་མ་མ་རེད། ཧ་ར་ཤིན་ཅང་ཟ་མ་འདྲ་མ་རེད། ནི་མང་ཆེ་བ་ཟིག་ཤེས་གི་རེད། རྒྱ་ནང་ན་རེད་གང་རེད་ན་སོང་མང་ཆེ་བ་ཟིག་ཤེས་གི། ད་དེ་མང་ཆེ་བ་ཟིག་ཆ་དྲག་གི་མི་གོ། ཆ་དྲག་གི་ནི་རང་བྱུང་གི་ད་ནི་གང་མང་མང་གི་ཅིག་ཤེས་འདུག་གི། ད་འོ་ཟི་དེ་ཡང་མེད་ལ། 我们这生啤很棒的，可以尝试一下。 来一杯你喝啊。 我开车。 我开车你喝。 我喝茶。 我帮你们叫代驾。 代驾老贵了。 好，那这个收了。 藏式传统的服饰，传统服饰里面有主打就是我们牦牛绒，我们是走亲民路线，不是走大牌路线的。我们也做时尚，啊，也做很酷的，也做很淑女的，也会穿很传统的。我觉得怎么穿的舒服，怎么穿的自在，然后怎么穿的好看都可以。我觉得什么都行，这是我自己个人设计的一种理念，比较自由，比较自由的一种概念。看着，他们能穿上你设计的衣服，美美的，哎，觉得有这种幸福和满足感。ཡང་མ་འཇུག་གི། ད་གཟུགས་འཁོར་འདི་སོང་། ལུག་ལ་དུ་མ་འགོར་སོང་། ལུག་ལ་མ་འགོར་ལོ་ནི་རེད། ཡང་ཆག་ཡང་ལི་ལི་ཡང་ཆག་ཡང་ལི་ལི། ད་ངའི་ལ་ཁ་ཐང་མ་ཁ་རིག་ཆ་ཟིག་ཡ་ཟིག་བཤད་མྱོང་བ། སོ་ར་བཏང་སོ་ར་བཏང་ཟིན། ད་ཤོང་སོར་ཁ་ཉན་འགོར་མ་ད་ཆི་ཟིན་ན། ད་ཁ་གི་འདི་ཆུང་འདྲ་ནི་རེད། ད་ཁྱི་འདུག་ལག་ཤག་ཤོང་སི་ལ་ཁྱི་འདི་ཐོང་ལེ་ཡོང་། ད་ཅང་ངའི་ལ་སོ་ར་འདོད་གོ་ཁྱི་སོ་ར་འདོད་གོ་མེད་ནོ་སེམས་དེ་ཤི་རྒྱུ་ཤི་གི་ད། ད་ང་ལྟ་བུ་ཡིན་ན་ལ་རང་ག་ཡིན་ན་ལ། ཅ་ལག་ཟིག་དགའ་བཏང་ལ་ད་དེ་ཆུ་མོ་མྱོང་བ་ཡིན་ན་ཆུ་མོ་ཞིག་རྫོགས་ན་ད་དེ་རང་ག་ཅ་ལག་དེ་ཞིག་དགའ་གི། 我们的相识其实是一个很巧的一种机遇。 གཉིས་ཀ་དེ་ངོ་ཤེས་པ་རེད་མོ། ཟ་ཁང་དེ་ལ་ངོ་ཤེས། 他那时候就在那里表演，但他的舞蹈就特别让人感动，情绪特别到位，我感动得流泪了。 ཟེར་ཟེར་ཞི་མོ་ཟིག་བལྟས་ན་ཅིག་ལྷིང་འཇགས་ཟིག་སྐད་ཆ་ལ་མི་མང་ནས་ཟིག་སྙིང་རྗེ་མོ། 没有看到人了，又是戴面具的，跳了一个面具舞蹈。 ཕྱི་ཚོ་འགྲོ་བ་དགོས་པ་ཟ་མ་རེ་ཟ་གི་སོང་ཡིན། ད་དུང་འདི་ཕྱི་ད་གཉིས་ཀ་ཕལ་ཆེར་འགྲོ་བ་འགྲོ་བ་རེད་བཏང་སོང་། 哎呦，那我，哎呦， 星期六过来了啊。今天正好这边装修啊，装修师傅看。 哎呦，好高兴。 我很期待。 ད་ང་རང་ག་འདི་ཚོང་ཁང་ཡར་ཟིག་ཡོད་མོ། ད་ང་འདི་དུ་ཡིན་ན་ཚོང་ངེས་ཆེ་ཡིན་ན་འདི་ཀུ་ཅི་ལ་མོ་འདི་ལ་ཟུག་སུ་རེད། ད་ད་བར་ན་ཆང་ཁང་ཟ་ཆུང་ཆུང་ཟིག་རང་ག་མཚོན་ན་ཟ་ཁང་གང་བཙུགས་ན་ལ་གཙོ་བོ་ད་འདི་བ་ཐེན་འདི་ང་མཚོན་ན་གཙོ་བོ་ཟིག་ད། བ་ཐེན་འདི་དཔེ་འཇོག་ད་མི་ཟིག་ཡིན་ན་ད་འདི་གི་ངོ་ལྟ་བུ་ཟིག་ཁ་ངོ་ལྟ་བུ་ཟིག་རེད་མོ། དེ་ཆིངས་ད་བ་ཐེན་འདི་གཙོ་བོ་ཟིག་བ་ཐེན་འདི་ཡིན་གཅིག་མིན་ད་ཁ་ཡག་གོ་གི། ཡག་ནི་ལ་ཀ་ད་རུང་ས་ཟིག་ཟིག་ཆི་གོ་གི། རྒྱ་ཆེ་ན་ཟིག་ཟིག་རྒྱ་གི་གོ་ནོ་ཆུ་ད་ཆི་ཟིག་གོ་ཟིག་ན་ད་དུ་མོ་ཟིག་རེད། ཉིན་རྒྱུན་ང་ད་རང་གི་འདི་མཛེས་བཟོ་འདི་གི་ཡི་གོ་ས་སོ། ཐོག་དང་པོ་ད་ཧྲང་ཧའེ་ཡོང་དང་མཛེས་བཟོ་ཡི་གོ་ཆེ་འདི་ཟེར་གི་སེ་ན་དྲན་གི། ཁོང་ཟིག་ཁོང་འདི་ཡོད་ན་ད་ང་རང་ག་མཚོན་ན་རྫི་གི་ཤོག་ཟིག་ཟིག་འདང་གོ་མེད་གི། དེ་ཆེ་གི་ད་ངས་རང་གི་མཛེས་བཟོ་ཤོག་རང་གི་ཡིན་མོ། 到了田子坊以后，发现田子坊是一个非常小资的一个地方。田子坊是世界性的一个标的建筑，就是到了上海一定会去田子坊的这么一个概念。房租而且很贵，我们也当时也不知道哪来的这么大的勇气。 དེ་ཀ་ནུ་ད་ཁི་ཁོ་ནང་ལི་གོ་ཅི། ད་ང་མི་ང་མི་སི་ཁི་ད་སོང་ཚོང་ཁང་ན་སོང་དང་། ད་ལི་ཀ་ལི་ཀ་ལི་ལི་ཀ་ཡི་དང་ད་སོང་རང་གི་ ཨ་ཅག་ལིན་པ་མི་ རང་གི་ཨ་ཅག་གི་ངེ་གང་ལི་ད་སོང་ཆ་ཆུང་ཆ་ཆུང་དུ་ཙམ་ར་གོ་ད་སོང་ལི་ཀ་ལི་ཟེར་གི་འདྲ་ད་ཚོང་ཁང་ལི་ད་ལི་ད་གོ་ས་དུ་ཟི་ཆི་ཁི་ད། ཡེ་དེ་ན་ཚན་ས་ཟིག་དེ་ན་ཡང་ཟིག་ད་བས་སྒོ་གི་ཉ་ནས་བས་ན་རང་ག་ཡང་འོག་གི་ཆ་ཆུ་ནང་རིག་ནོ་དེ་ཡང་ལེན་མི་ཤེས་མོ། རང་གི་ས་ད་རང་གི་ས་ཐོག་ནང་མ་འོང་ད། ད་ཁྱི་ནང་ལས་ལས་ཀན་ཤི་ད་ཁྱི་ལུ་ཏག་ལེན་མི་ཤེས། 因为房租太贵了，我们必须要很短的时间里面赶出来，所以就是说几乎每天都是通宵。那时候妹妹她们已经在上海了，她们两个在干活的时候，真的很让人感动，因为她们一点都不像女孩子在那里干活，无论是粗活、脏活、水泥、泥水匠、砌砖、倒垃圾，什么活她们都一起在干。 反正是 ད་ནང་གི་ཅོག་ཙེ། ད་ཅིག་ད་ནང་གི་ད་རིག་རིག་ཐན་ཆེ་གོ་ཚང་མ་ད་ཚང་མ་རང་རང་ཆེ་དེ་ལས་རང་ཆེ་ཕལ་ཆེར་ཟླ་ཙིག་ཟིག་ལ་ཉི་མ་བཞི་ལྔ་དུང་ཟིག་ལས་བཏང་རེད་ད། ད་ངས་ཆུ་གྲུ་ཙི་འདི་ཞིག་གཏོང་མོ། འདི་ལ་ཅང་ཡང་ད་ད་གི། འདི་ན་ས་ཁོ་ཆུང་ནི་ཁོ་ད། གྲུ་ཙི་ཡང་ཟིག་ཆུང་ཆུང་ཟིག་རང་ཤི་མ་ལི་གི་ཧ་ཁ་ཚ་ཁ་ནས་ཙོག་ན་ནི་འདུག་བསམ་རྒྱུ་ག་ད་གྲུ་ཙི་ནུ་ཆུང་ཆུང་ཟིག་ནི་ཅི་མ་ལ། ད་རང་ག་མཚོན་ན་འདི་ད་ཕྱི་ཚུལ་ནི་དེ་ད་ན་ད་འདི་འདི་ན་ཨ་ཡ་མང་ཟིག་འགོར་ཅི་རེད་ཡ། ད་དེ་མ་ཤེས་པ་ཚིག་ཚིག་འདི་ལས་ཀ་དཀའ་ནི་རེད་དུ་མ་ཟེར་ཏེ་ད་ང་ཚོ་ད་བར་འདི་ས་གི་ཞིག་གི་རང་གི་བྱུང་བ་རྒྱུན་ལྟར་རང་གི་ལས་དོན་ནི་ཕ། ད་རང་འདི་རང་ག་ལས་གོ་ནུ་གི་འདི་གོ་རེ་འདི་ཇི་ལོང་ནི་ལ་ད་འཇིག་ད་ནང་གཙང་མ་འདྲི་གི་འདྲི་བ་ཆུ་ནང་གཙང་དོན་དེ་ཟེར་ན་གོ་རེ་འདི་ཇི་ལས་རང་གི་འདྲི་སོང་བྱ་བ་འདི་འདྲི་སོང་དེ་རང་ག་སོ་ན་ཞིག་གི་བསམ་པ་སྐྱིད་པོ་ཟིག་གི། ཆེ་ང་ཆོ་ཐོག་དང་པོ་འདི་ན་ཡོང་དུས་ཧྲ་ཚོ་འདི་ན་ཞིག་གི་རེད། ད་ལ་མོ་གི་འདི་མེ་ཏོག་ར་ཀ་དག་ཤི་ནི་ཞིག་ར་ནི་ར་མོ། ད་འདི་ད་སོང་མེ་ཏོག་གི་གང་དོ་ནི་ར། ཕྱིར་འཁོར་དག་ཤི་ཚར་སོང་ཙ་འདི་ཚོ་ནང་ཚར་སོང་ན་ཡང་ཕྱིར་འཁོར་ཡང་མེ་ཏོག་ར་དེར་ཀ་ཤི་ར་ཚིག་གི་ད་འདི་ཞིག་གི་ཡག་ནི་ར། ས་ཆ་གཅིག་པུ་ཟེར་ནི་ར་འདི། སྤོ་ལགས་ཟས་ཚར་སོང་ཨ། ཤི་ཨ། ཆུ་ལ་འཇུ་ཨ། ང་མི་འཇུ། འཇུ་ཡ། ཆུ་ལ་ཟས་ཚར་སོང་ད་ཆུ་སོང་ནི། འཇུ་ཡ་འཇུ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 ་ཡ་ཨ། ཡ་ཡ། བཀའ་དྲིན་ཆེ་བཀའ་དྲིན་ཆེ། ཡ་ཤོག་ལྟོ་དང་ཤོག་ཨ་ཡ། ཡ། ཡ། 我知道路，我可以带路。 哎呀，就没怎么去那个弄。 ད་ཧྲང་ཧའེ་ཐོན་ནས་ཛན་སིན་ཀར་དབང་ད་མོ་ག་ངོ་ཤེས་དེ། ད་ང་གཉིས་ཀ་ལ་འགྲོ་བ་ཁ་བརྡ་བྱེད་ལ་ཁ་བརྡ་ལ་གང་མང་མང་སོང་ཡང་མོ་རང་གི་རྗེས་ཕྱོགས་ཀྱི་ལན་དེ་ཆི་གི་སོང་ན་ད་འགྲིག་གི་འདུག་ག། 我觉得光仅仅跳舞可能是不行的，哪怕是跳舞，你能够一直跳下去，我觉得即便是这样，我觉得也应该学一点别的。所以那时候我给他买了很多的书。 老七。 没有的，谁说的？看嘛。 我说老七。 好看。别理他，真的，每次都胡说八道，他故意的，真的。 看一下。 你这里挂住了，等会儿。 就这样。 这样拍的话，我不是显得头很大。 ཚོང་ལས་ད་ཞིག་གོ་གི་ཚོང་ཟོག་ཅན་གོ་གི་ཟིག་ད་ལས་ཀ་སོ་རེད། ཡང་བོད་ཀྱི་རང་གི་རིག་གནས་འདི་འབྲེལ་བ་ཞིག་གི་ཁ་ཁ་ཅན་ཟིག་བྱུང་འབྲེལ་བ་མེད་ནི་དུ་མོ་ཟིག་ན་ངས་ཡང་དུ་མོ་ཟིག་ཤི་ཀ་སི་ཀ་ཟི་རེད་ཟིག་དེ་བཞིན་གི་ང་ལ་ཡང་ནང་ནས་བོད་ཀྱི་ཅ་ལག་བཙོང་ས་དུ་མོ་ཚོང་ཁང་ཟིག་བཙལ་ཆོག་གི་ང་ཡོང་ཅི་ད་ཟིག་ད་ཞིག་གི་སེམས་ནང་ནས་ད་སེམས་འདྲ་མོ་ཟིག་གི་བཏང་ཟིག། 当时学习的时候，他还挺骄傲的，有点小骄傲，演员嘛，有点小骄傲，还是有点那样。到这个店里面去工作了以后，你看他里面干的都是细活，穿针引线，然后穿珠子，特别磨练一个人的性质。一方面看书，一方面学习，一方面实际的去磨练，他就慢慢的就改变了很多。后来马头琴。 ཚོང་ཅང་གི་སོང་ད་ག་ར་བཟང་ཨ་ནི་སི་དུ་མོ་ད་དེ་རི་ཟ་ཐར་ད་ད་རང་གི་འདི་ཐོ་པ་དེ་ཟིག་ཐོ་པ་གི་ཚོང་ཁང་ཟིག་ལོག་ལས་ལ་དེར་ཀ་སོང་དུ་མོ་ད་ཐུག་ལ་ཡོང་བ་ནི་མ་རེད། དེ་ཆེ་ཀ་སློབ་གྲྭ་ལ་དུ་མོ་མང་སོང་མ་མྱོང་ནས་ཅན་གི་སོང་དེ་སློབ་སྦྱོང་དེ་ད་ད་ཞིག་གི་སྡུག་རུས་འདྲ་མོ་ཞིག་ཟིག་ད། 只要听到那个淘宝的叮咚那个声音，哇，闪灵，马上人哪怕是半夜三更睡着觉，然后人就马上提神起来说：“哎呀，来生意了，来生意了。”就是这种工作的状态和精神，就是让我感觉就是一方面是很心疼，一方面就觉得，哎，他真的是一个非常有责任心的一个男人，让我感觉很感动，然后也觉得自己很幸运能够跟他在一起这样。 我都感觉真的是 你还好了， 不是辛苦啊。 你还好了，我更不辛苦。 ཞོགས་ཚེ་ང་ལ་ཡར་དང་། ཞོགས་ཚེ་ང་ལ་ཡར་དང་། ཐག་རིང་རྒྱ་ལ་མི་འགྲོ། ཐག་རིང་རྒྱ་ལ་མ་འགྲོ། ལས་ཐང་སྐོར་ནས་སླེབས་ཡོང་། ལས་ཐང་སྐོར་ནས་སླེབས་ཡོང་། 这边的水上拍的真的好。 我喜欢这个。 这种拍的真的好。 它树叶当前景，对吧？ 它不是这个。 不是，非常有意境。 འདི་ད་ཅི་ན་ཆགས་ཀྱི། ག་རེ་ཧྭ་ལི་མིན་ནོ་ཞིག་ད། ད་གི་མི་འདུག་དེ་ད་གི། 这细节图拍得好啊。喜欢这细节图。 我喜欢细节图。 我也是。 这细节图让人很容易吸引。 装得真好。 这绣片全订完了。 啊，真的啊？ 都订完了还不够呢。 这绣片有几个？ 抢得要死。 那时候可能淘宝比较好做吧，我们生意做得最好的话，一个月做了5万多块钱。做到后面就觉得，哎，是不是应该有个实体店铺？开了实体店铺有开店的感觉。 ད་འདི་ཧ་ར་རྒྱ་གི་རྒྱ་ནང་རྒྱ་མོ་ཟིག་ད་དེ་རྒྱ་མོ་ཟིག་ངོ་ཤེས་ནི་རེད། རྒྱ་མོ་ཟིག་དེ་མོ་འདི་ངོ་ཤེས་ད་མགོ་མ་དེ་གི་མགོ་མ་ཚ་ད་ཚོང་ལེན་གོ་ཅི་ཟིག་ག་ཟིག་ཞིག་གི་ཧྲ་ནི་རེད། ད་ཚོང་བླངས་ན་ད་ཚོང་བླངས་ཏེ་ཞིག་གོ་གི་ད་ཁར་གི་ད་སྒོར་མོ་ལ་ངེས་སུ་ཤི་ནི། ཚན་ཚན་ད་དེ་གི་སྒོར་མོ་ཙམ་མི་དེ་བས་མ་ཤི་ན་ད་ཅིག་ཆེ་ལ་བཞག་གི། ད་དེར་ས་ཚོ་ད་ངས་ད་ཁིར་ག་ཁ་པར་བཏང་ཡི་ད་ཁྱོད་སྒོར་མོ་དེ་ཅིག་ཤིན་ཟིག་ད་ཁིར་གི་ང་བཤད་ཁྱོད་ར་མོ་ད་སྒོར་མོ་ལྟར་ཐུག་གི་མ་རེད། ཚོང་ཁང་རང་གི་ཚོང་ཁང་ནང་ད་23་ཁ་པོ་ད་བཙག་གི་ད་རི་གི་དང་ཤི་བཙག་གི་ད་བཞག་ད། 这么多的货，那么多的钱都折了。本来刚起步就没什么费用，然后被客人一折腾完了，就是全都，我们一下子就背了20几万的外债。 རེ་མེ་རེ་མེ་ཚོང་ལ་མ་ཐུག་སོང་། ད་ཁ་པོ་དེ་ཚོ་ད་བར་ད་རུང་ལ་ཡོད་ནི་རེད་ད། དེ་གི་ཚོང་དེ་གི་ལྷག་མ། 第一天遇到这事的时候，我们两个人其实情绪都还是，就是挺难受的，感觉哎呀，这下怎么办？接下来店刚开就受那么大的挫。 ད་དཀའ་ཁག་གི་ད་དཀའ་ཁག་ཟིག་ངོ་མ་བཤད་ད་ངོ་མ་གང་མ་ཐུག་ཡང་། 有的时候感觉哎呀快不行了，咬咬牙又过了。然后回去以后两个人互相你鼓励我，我鼓励你，然后聊一聊。第二天起来觉得哎，也就这样，没什么大事，我们就努力地做，做着做着慢慢就把这些，慢慢都把这些洞慢慢都把它补了。 ཟ་ཁང་དེ་ཆུ་ཚོད་དྲུག་ཆ་ཅན་འདི་ཚ་ནས་བཟུང་གོ་འདི་ས་གི་ས་བཟུང་སོང་ཡང་ཐོག་དང་པོ་ད་ལ་མོ་ཉན་ངོ་ཤེས་རེད། ཐང་སང་ཉན་སིག་ཡོང་མྱོང་། ད་ཐོག་དང་པོ་སིག་སོང་ཙམ་མོ། འདི་ཡོང་ཚ་ཚོ་ཐོག་ཐོག་ད་ས་འདི་རང་ག་ལ་སོང་དེ་ཚ་ཚོ་ཟིག་ད་ཟིག་ཟིག་ག་བཏང་ཟིག་ང་ཟིག་ཟིག་ས་ཆུ་པོ་ཐོག་གི་སོང་དེ་ན་ལ་ཟིག་ད་གང་སོང་ལ་ཟིག་ས་གི། རེད། བོད་རིགས་རེད། ཨ་མདོ། ཨ་མདོ་རེད། ཨ་ཡ་ཡ། ཁྱོད་ཚོ་ག་ནས་རེད། ལྷ་ས་ཡིན། ལྷ་ས་རེད་པས། ཨ་ལེ། ཨ་མདོ་ག་ནས། ཨ་མདོ་མཚོ་སྔོན། མཚོ་སྔོན། ཚོང་ཡག་པོ་འདུག་པས། ཚོང་ཡག་པོ་འདུག་ཨ་ཡ། ད་ང་རང་ག་མཚོན་ན་ལ་བྱ་བ་གང་མང་མང་ལས་མྱོང་མོ། ད་ཆུང་ཆུང་ཡིན་ས་ཚོ་ད་འཇིག་གི་ཨ་ཞིང་འགྲོ་བ་ཇ་མ་ལ་ལས་མྱོང་བ། ཞ་ཁྲུ་ལ་ལྡང་མྱོང་བ། དེ་ཟ་ཐར་ད་དྲ་ཐོག་ནས་ལ་ཚོང་བྱེད་མྱོང་བ། ཁ་སྤུ་ལ་བཙོང་མྱོང་བ། ལ་ལ་བཙོང་མྱོང་བ། ད་རུང་མ་ར་ཡུལ་ཤུལ་སོ་ར་སོང་བཏང་དེ་ད་རྒྱ་གི་བཤད་གོ་ནོ་པའི་ཐན་དགོས་ཟེར་ན་དེ་ལ་ཤི་མྱོང་བ། ད་མཐའ་མཇུག་རང་གི་རྡོ་རྗེ་ལྷ་མོ་ཟ་ཁང་འདི་ཞིག་བཙུགས་གི་ད། ད་རང་ག་དྲན་ད་ཆེས་དགའ་ནོ་ད་རྡོ་རྗེ་ལྷ་མོ་ཟ་ཁང་འདི་ད་རང་ག་ད་རང་གི་ཞིག་གི་སེམས་ནང་ནས་སོང་མུ་མཐུད་དུ་བྱ་བ་འདི་ཡིན་ནོ་ད་རང་གི་སེམས་ནས་ལ་ཁག་ཐག་རང་བ་ཡིད་གི་ད་ཞིག་གི་དགའ་གི་རྡོ་རྗེ་ལྷ་མོ་ཟ་ཁང་འདི་ག་འདི་ད། ངས་ཅི་ཞིག་མོ། བྱ་བ་ཙ་གོ་ན་ཐོག་དང་བོ། རང་གི་སེམས་ནང་ཕན་ཐོགས་བསྟན་པ་གི་ཙ་ག་དཀའ་ནི་རེད་མོ། ལྷག་པར་དུ་གཞུང་བོ་ར་ས་མཐའ་ནང་མོ་ཡིན་ཏེ་ད། ད་ཆུ་ན་ཡང་རང་ཆོ་སེམས་ལུ་གཞན་པ་ཟོ་གི་སི་ན། པོ་ཆིག་མོ་ངོ་མ་ཟིན། ད་དེ་རིང་ཡིན་ན་ར་འདི་ཧ་ར་མགོ་ལོག་ཚ་གི་ཞི་ལི་ཟ་སི་ཐོན་ད་ཁི་ཆི་ལ་རྡོ་རྗེ་ལྷ་མོ་ཟ་ཁང་འདི་མོ་ཟིག་ཟ་ཁང་ཟིག་ཟིག་ན་འདུག་གི། ད་གང་སོང་ན་ད་ཕག་ལ་མེད་ན་ཆོག་ད་སྡུག་ལ་དག་ཐག་ཞིག་གི་ཞིག་གི་ཅིག་སྦྱང་ན་འདུག་གི། ད་ཁི་ཆི་ཚར་ཅིག་ཅིག་ལྟ་གི་འོང་འདི་རེད། ཞིག་གི་ན་འདི་མོ་ས་ཆ་ཆེན་པོ་ཡོང་ཐེ་སོང་སྟེ། ད་བྱ་བ་ཕྱོགས་ཡིན་ན་ཆོག་གོ་གང་ལྟར་འདམ་སེ་མང་གི་མོ། འདི་བོད་ཟས་འདི་ཟེར་གོ་ན་འདི། ས་དོན་ཆི་ཟེར་ངེད་ཅག་གི་རང་མི་རིགས་ཀྱི་སྲོལ་རྒྱུན་ད་ཁྱད་ཆོས། དེ་ཕྱོགས་ཀྱི་ཐག་ཉེ་ནོ་ཟེར་གོ་ནོ་རོ། ཁྱོད་ད་ལོ་ཆུང་ཤོས་ནང་ནས་ལ་ད་ལྟ་བར་འདི་མོ་བསམ་བློ་ཅན་འདི་མོ། ཕྱི་ཚོ་ཡོང་བའི་འདི་དང་སྡུག་ཐག་ཐག་མཐོང་ཐུབ་ནོ། ཕྱི་ནོ་ནི་དེ་ཞིག་ཧྲ་གི། Thank you. Okay. It was very nice. Thank you. Thank you. 星巴克 ཐེངས་དང་པོ་ཧྲང་ཧའེ་ཡོང་ར་ཚོ་ཨ་ཤི་ཀྲུང་གོ་ནས་སུ་མི་མང་ཆེ་བ་ཚོ་མི་ལོག་གོ་མོ། དྲུག་བརྒྱ་ན་མི་མང་ཆེ་བ་ཚོ་ཐོང་ཐོང་མི་ལོག་གི། འོ་དེ་རང་བཞིན་གཅིག་ལ་གཅིག་ནི་ད། ཨ་ཆི་གི་ད་རང་ག་དེ་གི་སེམས་ཀྱི་ཐག་ཆོད་དེ་ཡོད་ན་ཁག་ཐག་དེ་ཡོད་ན་ཨ་ཆི་ལ་དེ་ལས་ཐུག་ནི་རེད། We had lunch and we came again, so it's a good place. Yes. We like the decor, we like the entire ambience, the musical display that is there, and the food menu is really interesting. ད་རང་གི་ཤ་མར་འོ་མ་གཙང་མ་རང་གི་ཕ་ཡུལ་ནས་ངོ་ནས་ཡོང་གོ་ནས་བྱེད་ཀྱི་དེ་གཙང་མ་དེ་འཇིག་གི་ཤོག་ཞིག་རག་པའི་རྒྱ་ནང་ནས་ཤིང་ཤ་འདི་མོ་ཤོང་ས་ལ་ཐུག་མ་རེད།